གལ་ཆེ་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནི་ཁོ་རང་ད་ལྟའི་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་སྐད་ཆ་བཤད་གྲ་སྒྲིག་ཡོད་ཟེར་བ། དེ་ད་ལྟའི་ཨ་ཛར་བྷ་ཇན་གྱི་ལུང་པ་ནང་ལོགས་ཡ་ནི་གལ་སྲིད་མོ་སི་ཀོ་ད་ལབ་རེད་བ། གང་ལྟར་ར་ཤི་ཡ་གིས་ངོས་ལེན་བྱས་པ་ནི་ཁོ་རང་འགྲིག་གི་ཡོད་ཟེར་འདི་འདྲ་བཤད་པའི་གནས་ཚུལ་བཅས་རེད་ཤག་དེ་ཡ་ད་ལྟ་ར་ཤི་ཡ་གི་གྲོས་ཚོགས་འཐུས་མི་རྒན་པ་ཝལ་ཏི་མིན་ཛོ་ཏྲ་བྷ་ར་ཝོ་ལབ་ཞིག་ཁོ་རང་གིས་བཤད་བྱས་པ་བྱས་ན། ར་ཤི་ཡ་གིས་ནི་ངོས་ལེན་བྱེད་ཐུབ་ཀྱི་རེད་ཟེར་བ། ཨ་ཛར་བྷ་ཇན་ལ། ཡིན་ནའི་བདེ་འཇགས་དེ་སུས་འགན་འཁྱེར་གྱི་རེད་ཟེར་ནས་དེ་འདྲ་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་སི་ཏོ་ནི་ཡ་གི་སྲིད་བློན་ཁྲིས་ཊིན་མའི་ཁལ་གྱིས་བཤད་བྱས་པ་བྱས་ན། ང་ཚོའི་ཡུ་རོབ་ཀྱི་ད་ལྟའི་ར་ཤི་ཡ་གི་ཅ་ལག་ནང་འདྲེན་བྱེད་ཀྱོག་ལ་ཨིམ་པོར་ཊི་བྱེད་ཀྱོག་ཚང་མ་སྒང་ལ་ཁྲལ་རྒྱབ་དགོས་ཀྱི་འདུག་ཟེར་བ། དེའི་ཁྲལ་རྒྱབ་བྱས་དེའི་ཁྲལ་དེ་གིས་ཡུཀ་རེན་བསྐྱར་གསོ་བྱེད་ཡ་ལ་བེད་སྤྱོད་བཏང་ཆོག་གི་རེད། གང་ལྟར་ད་ལྟ་བར་དུ་ཡུ་རོབ་ཀྱི་དུ་ས་ཡུཀ་རེན་གྱི་ཆེད་དུ་ད་ར་ཤི་ཡ་གི་པེ་ཤག་འཕྲོག་བཞག་པ་ལོག་ར་ཕྲོ་ཛན་ཉར་བཞག་པ་ཌོ་ལར་བི་ལི་ཡོན་210་ཡོད་པ་རེད་ཟེར་ནས་དེ་གི་བདག་ཉིད་ཤེས་པ་བྱེད་མ་རེད། བྱས་ཙང་གི་ང་ཚོའི་ར་ཤི་ཡ་གི་ཅ་ལག་སྒང་ལ་ཁྲལ་བརྒྱབ་བྱས་ཨ་ནི་དེ་གི་ཡུཀ་རེན་ལ་བེད་སྤྱོད་བཏང་པ་བྱས་པ་ཡིན་ན། ཨ་ནི་མ་འོངས་པ་དམག་མ་རྒྱག་གི་ཐོག་ལ་ང་ཚོ་གིས་ད་གནོན་ཤུགས་དེ་དེ་ནས་སྤྲད་ཐུབ་ཀྱི་འདུག་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སེར་གི་ལོ་རོབ་ཀྱིས་བཤད་བྱས་པ་བྱས་ན། ཨ་རི་གིས་ད་ལྟའི་དམག་བརྒྱབ་བསྡད་དེ་གི་དམིགས་ཡུལ་གཙོ་བོ་དམིགས་ས་དེ་སྣུམ་གྱི་སྒང་ལ་དམིགས་བསྡད་པ་རེད། གང་ལྟར་ཨ་རི་གིས་ཨི་རན་སྒང་ལ་བརྒྱབ་པ་ཡིན་ན་རེད། ཝེ་ནེ་ཛུ་ལ་སྒང་ལ་བརྒྱབ་པ་ཡིན་ན་རེད། གང་ལྟར་ཨ་རི་གི་དགོས་དོན་གཙོ་བོ་དེ་འཛམ་བུ་གླིང་གི་སྣུམ་དེ་ཨ་རི་གིས་དབང་བསྒྱུར་བྱས་ཀྱི་དམིགས་ཡུལ་ཟིན་པ་རེད་ཟེར་སྐྱོན་བརྗོད་བྱས་པའི་གནས་ཚུལ་གཅིག་དང་། ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མོར་ཁུན་གྱིས་ད་ལྟའི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ད་ལྟའི་འཛམ་བུ་གླིང་གི་གོ་ལའི་ཆབ་སྲིད་གནས་སྟངས་ཛ་དྲག་ལབ་དགོས་རེད་པས། ད་འཁྲུག་ཆ་དོད་པོ་དེའི་སྐབས་སུ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་གོ་སྐབས་ལེན་བྱས་ནས་ང་ཚོ་ཁ་ལོ་ད་གཅིག་སྒྲིལ་བྱས་པའི་ཐོག་ནས་ཨ་ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་དེ་ཡང་ད་ལྟ་འཛམ་བུ་གླིང་གི་ད་དབང་ཆ་ཆེན་པོ་གཅིག་གི་སྒང་ལ་བསྐྱོད་ཐུབ་ཡས་ཀྱི་འབད་བརྩོན་བྱེད་དགོས་ཀྱི་འདུག་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཁོ་རང་གིས་དེ་བཤད་པའི་ཞོར་ལ་ནི་ང་ཚོའི་ད་ལྟའི་རྒྱལ་ཁབ་གཅིག་ལ་གང་ཟག་བསྙད་ནས་བསྡད་པས་ན། ཨ་ནི་འདི་ཏག་ཏག་བསྡད་ཀྱི་མ་རེད་ཟེར། ད་གང་ལྟར་ཁོ་རང་གི་ལབ་ཡ་དེ་ཨ་རི་ལབ་ཀྱི་ཡོད་རེད། ང་ཚོས་ཨ་རི་ལ་བསྙད་བསྡད་ཡ་དེ། ཨ་ནི་མ་འོངས་པ་ཨ་རི་གིས་ག་རེ་བྱས་ཡོང་ཨ་རི་ལ་བློས་བཀལ་100%་ཡོད་མ་རེད་ཟེར། བྱས་ཙང་གི་ང་རང་ཚོ་རང་རྐྱ་འཕེར་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་བཤད་པའི་གནས་ཚུལ་གཅིག་དང་། ད་ལྟའི་དུས་ཚོད་འདི་ལ་ཡིན་ན་ཨ་ནི་ཁོ་རང་གིས་ད་ལྟའི་གྷི་རིག་གི་སྲིད་བློན་མཉམ་དུ་ཨེ་ཐིས་ལ་སྐད་ཆ་བཤད་པའི་སྐབས་སུ། ཨ་རི་གི་སྲིད་འཛིན་ཡིན་ན་རེད། ར་ཤི་ཡ་གི་སྲིད་འཛིན་ཡིན་ན་རེད། རྒྱ་ནག་གི་སྲིད་འཛིན་ཡིན་ན་རེད། ད་གང་ལྟར་ཚང་མས་ཀྱིས་ད་ལྟའི་ཡུ་རོབ་སྒང་ལ་ཞེ་དྲག་ཇུས་གཏོགས་བྱེད་ཀྱི་ཡོད་མ་རེད་ཟེར། ཁོ་རང་ཚོ་ནང་ཁུལ་གྱི་ཆབ་སྲིད་འཁྲུག་ཐག་ཆོད་བྱས། བྱས་ཙང་གི་འདི་འདྲའི་གི་བར་ནས་ང་ཚོ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་དེ་ཡར་ལངས་ཡ་གི་དུས་ཚོད་སླེབས་ཤག་གང་ལྟར་ང་ཚོ་ཡིན་ན་གཅིག་སྒྲིལ་གྱི་རྡོག་ཁ་རོ་ནུས་པ་རྡོག་རྩ་གཅིག་སྒྲིལ་སྟོན་ཡ་དེ་གལ་ཆེན་པོ་དུས་ཚོད་སླེབས་ཡོད་རེད་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ར་ཤི་ཡ་གི་ཚན་རིག་པ་ཁག་ཅིག་གིས་ད་མི་གི་ལོ་ཆེ་རུ་འགྲོ་ཡ་གི་ད་ང་ཚོའི་གཟུགས་པོ་ཡར་རྒྱས་ཡ་གི་རྩ་འབྱོར་བ་དེ་བཀག་ཡ་གི་ཆེད་དུ་ཡང་ཁོ་རང་ཚོ་གི་ཐབས་ལམ་ཅིག་ཚན་རིག་གི་བརྒྱུད་ནས་བཙལ་གྱི་ཡོད་པ་འདྲ། ད་གལ་སྲིད་དེ་བཙལ་བྱས་ལམ་ལྷོང་བྱུང་པ་ཡིན་ན། མ་འོངས་པ་ད་དེའི་གི་ཁབ་དེ་རྒྱག་ཡོད་ན་རེད། ད་སྨན་དེ་ཟ་གི་ཡོད་ན་རེད། དེ་ཟ་བས་ན་མི་གི་ལོ་དེ་ཡར་སླེབས་འགྲོ་གི་རེད་དེ། གཟུགས་པོའི་གི་ཅིག་གང་ད་རྒན་གོག་ཆགས་ཡ་འབྱོར་བ་དེ་ཞེ་དྲག་ཆགས་ཡ་མེད་པ་གི་དེ་འདྲའི་གི་ཡང་ཁོ་རང་ཚོ་གི་ཚན་རིག་གི་ཐོག་ནས་ད་གང་ལྟར་བརྟག་དཔྱད་ལབ་དགོས་རེད་པས། བཅོས་ཐབས་ལབ་དགོས་རེད། དེ་འདྲ་གཅིག་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་དེ་ཡ་ད་ལྟའི་ར་ཤི་ཡ་གི་ཨ་རིའི་སྒོར་མོ་ཡིན་ན་བི་ལི་ཡོན་26་འགྲོ་སོང་བཏང་བྱས་ལས་གཞི་དེ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད། ད་གང་ལྟར་དེ་ལག་བསྟར་བྱུང་ཐུབ་པ་ཡིན་ན། འབྱུང་བ་མིའི་ཕྱུག་བདག་ཚང་མ་གི་ཁབ་དེ་རྒྱག་ཡ་བྱེད་པ། དེ་ནས་རྒྱལ་སྤྱིའི་གནས་ཚུལ་བཅོས་ན་མི་འགྲོ་ཁག་ཅིག་ཞུས་པ་ན། དབྱིན་ཇི་གི་རྒྱལ་པོ་ཀིང་ཆར་ལིས་ཨ་ནི་ཨ་རི་ལ་འཚམས་གཟིགས་ཐེབས་ཀྱི་ཡོད་པ་འདྲ། ད་དེའི་སྐབས་སུ་ཨ་རིའི་ཕོ་བྲང་དཀར་པོ་གི་མདུན་ཐང་ཡ་ད་ལྟའི་དབྱིན་ཇི་གི་རྒྱལ་དར་སྒྲོན་བྱས་གྲ་སྒྲིག་བྱས་པའི་སྐབས་སུ། ད་རྩ་བའི་ཁོ་རང་ཚོ་གི་དབྱིན་ཇིའི་རྒྱལ་དར་230་སྒྲོན་ཡོད་པ་དང་། དེའི་ནང་ལོགས་ཡང་ནོར་བྱས་ཨོ་སི་ཀྲི་ལི་ཡ་གི་རྒྱལ་དར་15་སྒྲོན་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་ད་ནོར་འཁྲུལ་ཤེས་པ་དང་ལམ་སང་ཁོ་རང་ཚོ་གི་ཨོ་སི་ཀྲི་ལི་ཡ་གི་རྒྱལ་དར་མར་ཕབ་བྱས་དེའི་རྒྱབ་ལ་དབྱིན་ཇིའི་རྒྱལ་དར་ཡར་སྒྲོན་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་མཚམས་དོན་ང་ཚོ་ནག་ཉེས་ཆེན་པོ་བཟོས་རེད། ད་རྒྱ་གར་གྱི་རྒྱལ་དར་ཡིན་ན་རྒྱ་གར་རྒྱལ་དར་དེ་མགོ་རྟིང་ལོག་ནས་སྒྲོན་མཁན་དེ་འདྲ་མང་པོ་བྱུང་གི་འདུག་བ། ཤེས་ན་མ་ཤེས་ན་དེ་འདྲའི་སྐབས་སུ་དེ་དོ་སྣང་བྱས་གཅིག་རེད། དེ་ནས་ད་ལྟའི་ཨ་རི་གིས་རྒྱ་ནག་ལ་སྐྱོན་བརྗོད་བྱས་ཡ། ཨ་རི་གི་ད་ལྟའི་AI་གི་ད་རྩལ་བརྗོད་རོགས། ད་དེ་གི་རྩལ་དེ་རྒྱ་མི་གིས་རྐུ་མ་བརྒྱབ་ཤག་ཟེར་བ། ད་དེ་གི་ཁ་ལོ་ང་ཚོ་མི་གཞན་པའི་ཅ་ལག་བཟོ་རྒྱུ་དེ་རྐུ་མ་བརྒྱབ་ནས་བཟོས་པ་ཡིན་ན། ད་འདི་ལ་ཁ་ལོ་Intellectual Property Theft ལབ་ནས། ད་གང་ལྟར་མི་གི་སྒྱུ་རྩལ་རྐུ་མ་བརྒྱབ་པའི་ནག་ཉེས་ཀྱི་འོག་ནས་ཨ་རི་གི་ད་ལྟའི་འཛམ་བུ་གླིང་ལ་ད་ལྟ་རྒྱ་ནག་གི་AI་དེ་ལ་དོགས་ཟོན་བྱེད་དགོས་རེད་ཟེར་བ། དེ་གི་ཁོང་ཚོས་རྐུ་མ་རྒྱག་གི་ཡོད་རེད་ལབ་བྱས་སྐྱོན་བརྗོད་བྱས་དེ་པའི་གནས་ཚུལ་བཅས་རེད་དེ་ཤག་ད་ཉེ་ཆར་དུ་ས་རྒྱ་ནག་གི་AI་DeepSeek ནི་ཁོ་རང་ཚོའི་གི་གནས་རིམ་ཡར་སྤར་བྱས་V4་ལ་སླེབས་ཡོད་ལབ་ཡོད་རེད་པ། ནས་ད་ད་ལྟའི་རྒྱ་ནག་གི་DeepSeek V4་སླེབས་པ་དང་ཨ་རི་གི་AI་ChatGPT ལྔ་དང་ཚེག་བཞི་བྱས། ཨ་ནི་ད་ལྟའི་Google གི་AI Gemini 3.1 Pro། ད་དེ་ཚོ་དང་ཡང་རྒྱ་མི་ག་ཅིག་དེ་བསྡུར་བ་ཡིན་ན་རྦད་ཁོ་རང་ཡང་ཨ་རི་ག་ཅིག་ཡག་ག་ཡོད་འདུག་པ། ད་ལྟ་ཡིན་ན་རྒྱ་མི་ག་ཅིག་ཨ་རི་ནང་བཞིན་འགྲན་ཟླ་མེད་བསྡད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་ཏུར་ཀི་གི་སྲིད་འཛིན་གྱིས་བཤད་བྱས་བྱས་ན། ཏུར་ཀིའི་ནང་ལོགས་ཡ་ད་ཕྱི་ལོགས་ཀྱི་མི་ཕྱི་རྒྱལ་བ་ནི་ཏུར་ཀི་ལ་དེ་ག་ཡོང་བྱས་ཏུར་ཀི་ལ་ཚོང་རྒྱབ་དེ་འདྲ་བྱས་པ་ཡིན་ན། ཕྱི་ལོགས་ཀྱི་པེ་ཤག་བཟོས་བཞག་རྒྱུ་དེ་ལ་ཁྲལ་རྒྱག་གི་མིན་ཟེར་བ། ནི་ཏུར་ཀི་ནང་ལོགས་ལ་ད་ང་རང་ཚོ་གི་ཚོང་རྒྱབ་ལས་ཀ་བྱེད་རྒྱུ་དེ་ལ་ཁོ་རང་ཚོ་གི་ཁྲལ་དེ་ཞིག་རྒྱག་གི་ཡོད་པ་རེད། གང་ལྟར་ད་ལྟ་ཡིན་ན་ད་ང་ཚོ་ཕྱི་རྒྱལ་གྱི་སྡོད་མཁན་མང་པོ་ཅིག་དུ་བའི་ལ་ཞེ་པོ་བསྡད་ག་འགྲོ་བ། ད་འཛམ་བུ་གླིང་གི་ཕྱུག་བདག་དམིགས་བསལ་གྱི་རྒྱ་གར་གྱི་གློག་བརྙན་འཁྲབ་མཁན་ད་ཉར་མཁན་མང་པོ་ཅིག་གིས་དུ་བའི་ལ་ཁང་པ་ཉོས། དུ་བའི་ལ་བསྡད་ས་བཟོས་ནས་མ་ལོ་གཅིག་ནང་ད་ལས་ཀ་ཡོད་དུས་རྒྱ་གར་ལ་ཡོང་། ལས་ཀ་མེད་དུས་དུ་བའི་དུ་བསྡད་བསྡད་དགོས་རེད། ད་འདི་ནང་བཞིན་ད་ཏུར་ཀི་འདི་ནང་བཞིན་བཟོ་ཡས་ཀྱི་འབད་བརྩོན་གྱི་ཐོག་ནས་ཏུར་ཀི་ལ་ཕྱི་རྒྱལ་གྱི་མི་ག་འདྲ་ཡོང་བ་ན་དེ་ལ་ཁྲལ་རྒྱག་གི་མིན་ཟེར་བ། ཕྱི་ལོགས་ཀྱི་ཁྱེད་རང་པེ་ཤག་ག་རེ་བཟོས་པ་ཡིན་ན། ད་ཏུར་ཀི་རང་ལ་ལས་ཀ་བྱས་ནས་བསྡད་པ་ན་འདི་གི་པེ་ཤག་དེ་ལ་ཁྲལ་རྒྱག་ཡ་རེད། ད་དེ་འདྲའི་གི་ཡང་གོ་སྐབས་ཅིག་ཕུལ་གྱི་ཡོད་པའི་གནས་ཚུལ་བཅས་རེད། དེ་ཁོང་ཚོ་གི་ལོ་20་ལ་རེད་པ། ད་དེ་འདྲའི་གི་གོ་སྐབས་བཅས་རེད་དེ་ཤག་དེ་ནས་ཁ་སང་དུ་ས་རྒྱ་ནག་གི་མེ་ཊོ་ལབ་རེད། ད་གང་ལྟར་གྲུ་གཟིངས་ག་རེ་དེ་མེ་འཁོར། གྲོང་ཁྱེར་ནང་ལོགས་ཀྱི་མེ་འཁོར་དེ་འདྲའི་ནང་ལོགས་ཡ་རྒྱ་ནག་གི་ད་ལྟ་BYD གི་CEO ལབ་རེད། འགོ་གཙོ་བ་གཙོ་བོ་ནི་མེ་འཁོར་ནང་འགྲོ་བསྡད་པ་ནི། ཁོ་རང་མེ་འཁོར་ནང་འགྲོ་ཡ་གི་རྒྱུ་མཚན་དེ། དེ་ས་ཆ་གཞན་པ་ཞིག་ལ་ད་ལྟ་ཨོ་ཊོ་ཤོ་ལབ་ནས་ད་མོ་ཊ་གི་འགྲེམས་སྟོན་བྱེད་ས་རེད། འདི་ལ་འགྲོ་གི་ཡོད་པ་འདྲ། དེ་ལ་འགྲོ་དུས་དངོས་གནས་ད་ཁོ་རང་BYD མོ་ཊ་གི་སྦྱིན་བདག་རེད། མོ་ཊ་ག་འདྲ་ཁྲིད་ཁྲིད་རེད། དེ་ནི་ཁོ་རང་ཡང་ནམ་རྒྱུན་རྒྱུན་ལྡན་གྱི་ལས་ཁུངས་ནང་འགྲོ་དུས་མེ་ཊོ་ནང་དེ་རེད། མི་དཀྱུས་མ་མཉམ་དུ་འགྲོ་བསྡད་ཡོད་པ། ད་དེ་འདྲ་གི་བརྙན་ཐུང་གཅིག་དང་། ཨ་ནི་ད་ད་ལྟའི་BYD འདྲ་བོ་བྱས་ན་ཊེ་སི་ལ་ལས་རྦད་ད་འཛམ་བུ་གླིང་ནང་གློག་གི་མོ་ཊ་བཟོ་མཁན་ཤུགས་ཆེ་ཤོས་ཆགས་ཡོད་པའི་གནས་ཚུལ་བཅས་རེད། ད་དེ་2025་ལོ་གི་ཚོང་ལ་ལྟ་བྱས་ནས་འགྲན་བསྡུར་བྱས་ཡོང་དུས། BYD དང་ཊེ་སི་ལ་བྱས་ན་BYD ཤུགས་ཆེ་ཆགས་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨི་ཊ་ལི་གི་སྲིད་བློན་ཇོར་ཇི་ཡ་མི་ལ་ནི་ཡ་གིས་ཨ་རི་ནས་ད་ལྟའི་ནེ་ཊོ་ནས་སི་པེན་མར་བཏོན་ཡས་ཀྱི་སྐད་ཆ་དེ་གནས་ཚུལ་ཡག་པོ་མ་རེད་ཟེར་བ། ད་ལྟའི་ཆ་ནས་ནེ་ཊོ་དེ་གཅིག་སྒྲིལ་བྱས་པའི་ཐོག་ནས་ཡུ་རོབ་ཀྱི་ད་མ་རྩ་གཙོ་བོ་བཞག་ཡ་ལ་ང་ཚོས་འགན་འཁྱེར་དགོས་ཀྱི་རེད་ཟེར་བ། དེ་མ་གཏོགས་ནི་ནེ་ཊོ་ཤུགས་ཆུང་རུ་འགྲོ་བ་ཡིན་ན་འདི་ང་ཚོ་ལ་ཕམ་ཁ་ཆེན་པོ་རག་གི་རེད་ཟེར་བཤད་པའི་གནས་ཚུལ་གཅིག་རེད་དེ་ཤག་དེ་ནས་རྒྱ་ནག་གི་དཔལ་འབྱོར་ལས་ཁུངས་ཀྱི་ནི་ད་ལྟའི་ཨ་རི་གི་དཔལ་འབྱོར་ལས་ཁུངས་ནས། ཨ་རི་གི་དཔལ་འབྱོར་ལས་ཁུངས་ནས་རྒྱ་ནག་གི་ད་ལྟའི་སྣུམ་གཙང་མ་བཟོ་མཁན་ལབ་རེད། ད་ང་ཚོ་ཁོ་ཚོ་དེ་ལ་Teapot Refinery ལབ་བྲིས་འདུག་ད་གང་ལྟར་དེ་སྣུམ་བཟོ་མཁན་ལབ་རེད། ད་ཨི་རན་ནས་སྣུམ་ཉོས། ཨ་ནི་ཕ་གི་ལ་སྣུམ་གཙང་བཟོ་བྱེད། འདི་བཙོང་གི་ཡོད་རེད་པ། ད་དེ་འདྲས་ཀྱི་རྒྱ་ནག་ནང་ཆེ་ཤོས་གཉིས་པ་Teapot རེད། ཁོ་ཚོ་ལ་ནི་འདུག་ཨ་རི་གིས་ཉེས་ཆད་བཏང་ཡོད་པའི་གནས་ཚུལ་བཅས་རེད། ཁོ་རང་ཚོ་ཉེས་ཆད་བཏང་ཡ་དེ་ཁོ་རང་ཚོ་གིས་ཨི་རན་སྣུམ་དེ་མང་པོ་ཞེ་པོ་ཅིག་ཉོ་གི་ཡོད་པ་རེད། བྱས་ཙང་གི་ཁོ་རང་ཚོ་ལ་ད་ཉེས་ཆད་ཕོག་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རི་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ཨི་རན་གྱི་གཞུང་ཚབ་ལྷོ་ཨ་ཧྥེ་རི་ཀ་ལ་ཡོད་བསྡད་པའི་སྤྱི་ཚོགས་དྲ་རྒྱ་ནང་ལ་བཀོད་ཡ་བྱས་པ་བྱས་ན། ཨི་རན་གྱི་དམག་ད་ལྟའི་གྲ་སྒྲིག་ཨང་གསར་བྱས་ནས་བསྡད་ཡོད་ཟེར་བ། གང་ལྟར་ཨ་རི་དང་ཨི་ཟི་རེལ་གྱི་དམག་རྒྱག་ཡ་གི་ཟུར་ཙམ་གྱིས་ད་ང་ཚོ་ཁ་ལོ་རྒྱབ་རྩིས་བྱས་པ་ཡིན་ན། ང་ཚོས་ཕར་དམག་རྒྱབ་ཆོག་ཆོག་ཡིན་ཟེར། ད་ལྟའི་ང་ཚོས་དམག་ཅིག་རྒྱབ་པ་ཡིན་ན་ནི་སྟུག་པོ་དང་ནན་པོ་བྱས་ནས་གང་ལྟར་ཤུགས་ཆེན་པོ་རྒྱག་ཡ་གི་གྲ་སྒྲིག་ཡོད་ཟེར་སྡིགས་ར་བཏང་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་རན་གྱིས་བཤད་བྱས་པ་བྱས་ན། ཁོ་རང་ཚོ་ད་ལྟའི་ཨ་རི་མཉམ་དུ་ད་ཁ་སང་གྲོས་མོལ་གཉིས་པ་དེ་རིམ་པ་དེ་བྱས་ཀྱི་རྩིས་རང་བརྒྱབ་པ་ཡིན་ཟེར་ནས་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་གཅིག་དང་། ཡང་གནས་ཚུལ་ཁག་ཅིག་གི་ནང་ལོགས་ཡང་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨར་བཱས་ཨར་ག་ཆི་གིས་པ་ཀི་སི་ཐན་གྱི་གནད་ཡོད་མི་སྣ་ཁག་ཅིག་ལ་ཐུག་བྱས་ནས་ཁོ་རང་གིས་བཤད་དགོས་ཡ་ཆ་ཚང་བཤད། ཨ་ནི་ཨ་རི་ལ་སྟོན་ཡས་ཀྱི་དོན་ཚན་ཆ་ཅན་གྱི་ཡིག་ཆ་ཅིག་བཞག་བྱས་ནས་ཁོ་རང་ཨ་རི་གི་གྲོས་མོལ་བ་མ་ཡོང་སྔོན་ནས་ཕར་ལོག་ཕྱིན་པ་རེད་ཟེར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་གང་ལྟར་ཨི་རན་ཕྱི་སྲིད་བློན་ཆེན་ཨར་བཱས་ཨར་ཀ་ཆི་གིས་བཤད་བྱས་ན་ཁོ་རང་པ་ཀི་སི་ཐན་འགྲོ་ཡ་དེ་དཔེ་མི་སྲིད་ཀྱི་དོན་དག་ཡག་པོ་གྲུབ་སོང་ཟེར་བ། གང་ལྟར་ང་ཚོའི་གི་ལངས་ཕྱོགས་དང་ནི་བསམ་བློའི་འཁྱེར་སོ་ལབ་དགོས་རེད་པས། ད་གང་ལྟར་དམིགས་ཡུལ་ཆ་ཚང་ཨ་ནི་ཁོ་རང་ཚོས་འགྲེལ་བཤད་བརྒྱབ་བཞག་ཡོད། ཨ་ནི་ད་ཨ་རི་གི་དངོས་གནས་ཀྱི་སྐད་ཆ་བཤད་ཡ་གི་འདོད་པ་ཡོད་པས་ན་ནི་དེ་གཞི་བཟུང་གི་ད་ཁོ་རང་ཚོ་གི་ཚུར་ལན་འདེབས་བྱས་དེ་གལ་ཆེན་པོ་རེད་ཟེར་ད་ནི་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟ་ཨ་རི་གི་སྐུ་ཚབ་ཨི་རན་མཉམ་དུ་སྐད་ཆ་བཤད་ག་བཏང་ཡ་པ་ཀི་སི་ཐན་འགྲོ་ཡ་དེ་ཕྱིར་འཐེན་བྱས་པ་ཡིན་ཟེར་བ། གང་ལྟར་ད་ལྟའི་ཆ་ནས་ཨི་རན་གྱི་ཁོ་རང་ཚོ་གི་འགོ་ཁྲིད་སུ་ཡིན་མིན་དང་བདག་དབང་སུ་ལ་ཡོད་མེད། འདི་འདྲ་གང་ཡང་ཤེས་ཀྱི་མི་འདུག་ཟེར། མི་རེ་གི་གནས་ཚུལ་རེ་དང་སྐད་ཆ་རེ་འཁྱེར་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་ཙང་ང་ཚོས་གྲོས་མོལ་བྱེད་ཐུབ་པ་མི་འདུག་ཟེར་ནས་ཞེས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་དམག་དོན་བློན་ཆེན་གྱིས་བཤད་བྱས་པ་ན་ད་ལྟའི་ཨ་རི་གི་ནོ་ཝལ་བྷ་ལོག་ཀེ་ཌི་ལབ་རོ། ད་གང་ལྟར་ཨི་རན་གྱི་འོག་ལ་གྲུ་གཟིངས་འགྲོ་ཡ་ཆ་ཚང་བཀག་བཞག་ཡོད་རེད་བ། དེའི་བཀག་པའི་ཐོག་ནས་ནི་ད་ལྟ་ཨི་རན་ལ་གནོན་ཤུགས་སྤྲད་ཀྱི་ཡོད་པ་རེད། དེ་འཛམ་གླིང་ལ་ནི་ང་ཚོས་ཀྱི་ད་རྔན་པ་ཆེན་པོ་ཞིག་སྤྲད་པ་རེད་ཟེར། གང་ལྟར་ཨི་རན་གྱི་ཕ་གི་Strait of Hormuz དེ་སྒེར་བདག་བྱས་དང་དབང་སྒྱུར་བྱས་ཀྱི་འབད་བརྩོན་བྱེད་ཀྱི་ཡོད་པ་རེད། ད་དེའི་བཀག་འགོག་བཟོ་ཡ་གི་ཆེད་དུ་ང་ཚོ་གི་ལན་འདེབས་ཤུགས་ཆེན་པོ་ཞིག་བྱས་པ་ཡིན་ཟེར་ནས་བཤད་པའི་གནས་ཚུལ་གཅིག་དང་། ཡང་ཁོ་རང་གི་བཀའ་མོལ་གཅིག་གི་ནང་ལོགས་ཡ་ཨ་རི་ལ་ལོ་ལྟར་རེ་བཞིན་ནི་ད་ལྟའི་ཨ་རི་གི་དམག་ལ་ནི་འཛམ་གླིང་ཞི་བའི་གཟེངས་རྟགས་རག་དགོས་ཡ་རེད་ཟེར་བ། ང་ཚོའི་དམག་གིས་ང་རང་ཚོ་རྒྱལ་ཁབ་གཅིག་པོ་སྲུང་སྐྱོབ་བྱས་མ་ཡིན་པ། འཛམ་བུ་གླིང་གི་རྒྱལ་ཁབ་དང་གནད་ཡོད་མི་སྣ་ཁག་ཅིག་ལ་ང་ཚོའི་བརྒྱུད་ནས་སྲུང་སྐྱོབ་ཀྱི་རོགས་རམ་མང་པོ་ཞིག་རག་བསྡད་ཀྱི་ཡོད་པ་རེད་ཟེར་བྱས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་རན་གྱི་ད་ལྟའི་མུ་ཇ་ཏོ་པ་ཁེ་མེ་ནོ། ད་ཁོ་རང་གི་ཡི་གེ་འདྲ་བོ་ཅིག་ཕྱི་ལོགས་ལ་ཤོར་ཡིན་པ་འདྲ། ད་འདི་ཡི་གེ་འདི་གི་ནང་ལོགས་ལ་ནང་དོན་འདི་གཙོ་བོ་ད་ད་ལྟའི་ཨི་རན་གྱི་ནང་ལོགས་ཡ་ད་མ་མཐུན་པའི་གནས་ཚུལ་མང་པོ་ཅིག་ཡོད་བསྡད་པའི་སྐད་ཆ་ཅིག་ཕྱི་ལ་ཤོར་ཡོད་པ་འདྲ། ད་ཁོ་རང་ཚོ་ད་ལྟའི་ཨི་རན་ནང་ལོགས་ནས་འགོ་ཁྲིད་ཀྱི་བར་མ་མཐུན་པ་ཡིན་རྒྱུ་འདྲ་རེད། མི་མང་གི་བར་ད་མ་མཐུན་པ་ཡོད་པ་རེད་བ། འགོ་ཁྲིད་གཞུང་ལ་དགའ་མཁན་ཅིག་དང་མ་དགའ་མཁན་ཅིག་ཡོད་པ་རེད། ད་ད་ལྟའི་འགོ་ཁྲིད་མང་པོ་ཞིག་བསད་ཚར་དུས་འགོ་ཁྲིད་ནང་ལོགས་ལ་མ་དགའ་མཁན་ཡོད་རེད་བ། ད་འདི་འདྲའི་གི་གནས་ཚུལ་ཕྱི་ལ་གྱར་བ་ཡིན་ན་ཨ་ནི་དགྲ་བོ་གི་ལག་པ་བརྐྱང་ཡ་དེ་ལས་སླ་པོ་ཆགས་ཡ། ད་ཨ་ནི་ཁོ་རང་ཚོ་ནང་ལོགས་ཡ་ཨ་ནི་ད་ཟིང་འཁྲུག་ཆེ་རུ་འགྲོ་ཡ་གི་ཉེན་ཁ་ཡོད་རེད་བ། འདི་འདྲའི་གི་ཐོག་ནས་ད་ལྟའི་ནང་ལོགས་ཡ་མ་མཐུན་པ་ཡོད་པ་དེ་ནི་ཁོ་ཚོ་གི་ད་སྦས་བསྡད་ཀྱི་ཡོད་པའི་རྣམ་པ་བཟོ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ནས་ཨི་རན་གྱི་དམག་གིས་བཤད་བྱས་ན་ཁོ་རང་ཚོ་གི་ད་ལྟའི་ཨ་རི་དང་ཨི་ཟི་རལ་སྒང་ལ་ཨ་ནི་ང་ཚོས་མུ་མཐུད་ནས་དམག་རྒྱབ་ཆོག་ཆོག་ཡིན་ཟེར། ད་ནང་བཞིན་ཨ་རི་གི་ངོས་ནས་ད་ད་ལྟ་ཕ་གི་གྲུ་གཟིངས་དང་དེ་འདྲ་བཀག་ནས་ཅིག་བཙན་ཁྲིད་མང་པོ་བྱེད་ཀྱི་ཡོད་པ་རེད། ད་དེ་ཚོ་ཡང་ཨ་ནི་ང་ཚོས་ཀྱི་གནོན་ཤུགས་བཏང་བྱས་ནས་ང་ཚོས་བེད་སྤྱོད་བཏང་དགོས་བྱས་ན་བཏང་གི་ཡིན་ཟེར། དེ་འདྲ་བྱས་ང་ཚོའི་ད་ལྟའི་ང་ཚོའི་ད་དགྲ་བོ་ལབ་ར་ཁོ་རང་ཚོ་གི་ཨ་རི་དང་ཨ་ནི་ཛོ་ཡི་ནིས་ལབ་ན་ཨི་ཟི་རལ་ལབ་ར་དེ་ཚོ་ལ་ང་ཚོས་ཁ་གཏད་བཅག་ཡ་གི་གྲ་སྒྲིག་ཨང་གསར་ཡོད་ལབ་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་རན་གྱི་ད་ལྟའི་ད་མིའི་འགྲོ་སའི་གནམ་གྲུ་ཚོང་ལས་ཀྱི་གནམ་གྲུ་ཁ་མར་ཤལ་ཕ་ལའིཊ་ལབ་འདུག་བ། ད་དེའི་ད་ལྟའི་ཏེ་རན་གྱི་ཨིན་ཊར་ནེ་ཤ་ནལ་གནམ་ཐང་ཨི་མན་ཁ་མེ་ནི་གི་གནམ་ཐང་ནས་ད་ཐེངས་མ་དང་པོ་དེ་འཕུར་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཁ་སང་གཟའ་སྤེན་པ་ཡ། ད་གང་ལྟར་དམག་འཁྲུག་གི་རྗེས་ལ་ཐེངས་མ་དང་པོ་འཕུར་ཡོད་པ་དང་། ད་ད་ལྟ་ཁོ་རང་ཚོ་གི་གནམ་ཐང་དེ་སྒོ་རིམ་པ་བཞི་གི་རྗེས་ནས་སྒོ་ཕྱེ་གི་ཡོད་པ་དེ་འདྲ་ཅིག་རེད། ད་ད་ལྟ་རིམ་པ་དང་པོ་དེ་འགྲོ་ཚར་བ་ད་དེ་འདྲ་རོགས་བྱས་ནས་གཉིས་པ་བྱས་ནས་གསུམ་པ་བྱས་ད་མཐའ་མའི་བར་སྤྱི་ཡོངས་སུ་རྒྱལ་ཁབ་གང་ཟག་གི་གནམ་ཐང་སྒོ་ཕྱེ་གི་སྲིད་ཇུས་འདིང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་དུ་ནི་ད་རང་དུ་ང་ཚོ་ཨེ་ཤི་ཡ་གི་ཞོགས་པ་ཆུ་ཚོད་8པ་དང་9པ་གི་བར། ཨ་རི་གི་རེས་གཟའ་སྤེན་པའི་དགོང་མོའི་ཆུ་ཚོད་ད་7པ་8པ་9པ་དེའི་བར་ཡ་ད་ལྟ་ཨ་རི་གི་ཀོ་རེ་སི་པོན་ཌེན་ཊི་ཌི་ནར་ལབ་བྱས་ད་ག་ད་ཨ་རི་གི་སྲི་ཞུ་བ་དང་ཨ་རི་གི་གསར་ཁང་གཉིས་ཀྱི་བར་ཡ་གསོལ་སྟོན་ཆེན་པོ་ཞིག་རྒྱག་ཡོད་པ་འདྲ། ད་འདི་ལོ་ལྟར་དུ་ཟེར་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་ད་ན་ནིང་ལོ་འགྲོ་བྱས་ན་སྲིད་འཛིན་ཀྲམ་ནི་གསོལ་སྟོན་འདི་ལ་བཅར་མེད་པའི་གནས་ཚུལ་བཅས་རེད་དེ་ཤག་ད་ད་ལོ་གསོལ་སྟོན་འདི་ལ་དངོས་སུ་བཅར་བྱས་ད་གསོལ་སྟོན་གྲ་སྒྲིག་བྱས་བྱས་ད་ཁ་དྲོ་མ་སོང་ན་བཀྲམ་འགྲོ་བྱས་བསྡད་པའི་སྐབས་སུ་ནི་ཕྱི་ལོགས་ནས་ཕོ་གསར་ལོ་31བྱས་པ་ཅིག་གིས་མེ་མདའ་འཁྱེར་ནས་ད་ནང་ལོགས་ལ་འཛུལ་གྲབས་བྱས་བྱས་གང་ལྟར་ཁོ་རང་ག་ལ་གང་འཚམ་བྱས་ཐར་ཡོད་པ་འདྲ། དེ་ནི་མེ་མདའ་བརྒྱབ་པའི་གནས་ཚུལ་དེ་འདྲའི་གི་ཐོག་ནས་ནང་ལོགས་ལ་ཟིང་འཁྲུག་ལབ་དགོས་རེད། མི་མང་དངངས་འཚབ་སྐྱེས་པའི་ཐོག་ནས་ད་ལྟ་ཨ་རི་གི་ད་བདེ་སྲུང་གི་རུ་ཁག་ལབ་དགོས་རེད། ཉེན་རྟོག་པས་ཀྱི་སྲིད་འཛིན་ཀྲམ་གཙོས་པའི་ནི་སྡིངས་ཆ་སྒང་ལ་ཡོང་མཁན་གནད་ཡོད་མི་སྣ་ཚང་མ་ཕར་རྒྱབ་ལོགས་ལ་ཁྲིད་ནས་བྲོས་ཕྱིན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ད་གནས་ཚུལ་དེ་སྲིད་འཛིན་ཀྲམ་གྱིས་བཤད་ཕྱིན་དང་པོ་ད་ངས་ཕྱི་ལོགས་འདུག་པ་ནས་ད་ཁ་ལོ་ང་ཚོ་ཅིག་ཁ་ལག་གི་ད་ནམ་རྒྱུན་ཡར་མར་འཁྱེར་འགྲོ་དུས་ཅིག་ དེ་འདྲའི་གི་སྐད་འདྲ་བོ་ཞིག་རེད་བསམ་སོང་སོང་། ང་ད་དོ་སྣང་ཞེ་དྲག་བྱས་མེད་ཟེར། ཡིན་ནའི་ཡག་པོ་བལྟ་ཡོང་དུས་དེ་རེད་མི་འདུག་ཟེར་བ། ད་གང་ལྟར་མེ་མདའ་རྒྱག་ཡ་གི་གནས་ཚུལ་བྱུང་ཤག་ཟེར་ནས་བཤད་བྱས། གང་ལྟར་དེ་བྱུང་བའི་དེ་མ་ཐག་གི་རྗེས་ལ་ཨ་ནི་སྲིད་འཛིན་ཀྲམ་རེད། ད་ག་ནང་བཞིན་ཨ་རི་གི་FBI་གི་འགོ་གཙོ་བ་གཙོ་བོ་ཀཱཤ་པ་ཊེལ་རེད། ཨ་ནི་ཨ་རི་སྲིད་འཛིན་གཞོན་པ་གཙོ་བོ་བྱས་པའི་ཨ་ནི་གསར་ཁང་ཡར་འདུག་སེ་ལན་འདེབས་བྱས་པའི་ནང་ལོགས་ཡ། ཨ་ནི་སྲིད་འཛིན་དང་ད་དེ་ཚོ་ལ་དོན་སྐྱོན་ཆ་གང་ཡང་བྱུང་མེད་པ། ཨ་ནི་མེ་མདའ་རྒྱག་མཁན་དེ་གི་དམག་མི་གཅིག་ལ་ད་མེ་མདའ་ཐག་ཉེ་པོ་ནས་བརྒྱབ་བྱས། ཨ་ནི་མི་དེ་ལ་རྨས་སྐྱོན་གང་ཡང་བྱུང་མི་འདུག་ཁོ་རང་གི་ད་དམག་མི་གི་ད་ལྟའི་མདེའུ་སྲུང་སྐྱོབ་ཀྱི་ཇ་ཀེཊ་ལོག་ར་ཏོ་ཙི་དེ་གྱོན་ཡོད་པ་འདྲ། བྱས་ཙང་ཁོ་རང་ལ་གནོད་སྐྱོན་གང་ཡང་བྱུང་མེད་པ་དེ་འདྲ་གི་གནས་ཚུལ་བཅས་རེད་ཤག་གང་ལྟར་ད་ལྟ་Correspondent Dinners་ལས་ད་དེའི་དགོང་དག་གི་གསོལ་སྟོན་དེ་Gala Dinner་ལས་རང་ཚོ་བོད་པའི་མང་པོ་ཞིག་སླེབས་འདུག་ད་དེ་འདྲ་བཟོ་འདྲ་དེ་ནི་ད་ཉི་མ་30་ནང་ཚུད་ཡ་མ་འགྱངས་ཡོད་པའི་གནས་ཚུལ་བཅས་རེད། ད་ནི་གང་མགྱོགས་མགྱོགས་ནི་ཁོ་རང་ཚོ་གི་བསྐྱར་དུ་འགོ་བཙུགས་ཡ་གི་གནས་ཚུལ་བཅས་རེད་ཤག་ད་གང་ལྟར་གང་ཟག་མེ་མདའ་རྒྱག་མཁན་འདི་ཡིན་ན་ཁ་ལི་ཧྥོར་ནི་ཡ་ངོ་ཕྱོགས་དུ་བ་ཅན་ནས་ཡོང་གི་ཡོད་པ་དང་། ཨ་ནི་ཁོ་རང་སློབ་གྲྭའི་དགེ་རྒན་ཅིག་ཡིན་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་ནང་བཞིན་གནས་ཚུལ་ཁག་ཅིག་གི་ནང་ལོགས་ཡ་ཁོ་རང་ད་ལྟའི་དམངས་གཙོ་ཚོགས་པ་ལ་དགའ་མོས་བྱས་བསྡད་མཁན་དང་། ཨ་ནི་ན་ནིང་2024་ལོ་ཨ་རིའི་འོས་བསྡུའི་སྐབས་སུ་ཀ་མ་ལ་ཧེ་རིས་ལ་ཡང་ཞལ་འདེབས་བརྒྱབ་ཤག་ཟེར་དེ་འདྲའི་གི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་ནང་བཞིན་ཨ་རི་གི་FBI་གི་ཚོགས་གཙོ་ཀཱཤ་པ་ཊེལ་གྱིས་བཤད་བྱས་པ་བྱས་ན། ཁོ་དང་འབྲེལ་བའི་ཐོག་ནས་གནས་ཚུལ་གཅིག་གི་གཉིས་ཀྱི་གནས་ཚུལ་ག་རེ་ཤེས་ཡ་ཡོད་ན་ང་ཚོ་ལ་དགོས་ཀྱི་འདུག་ཟེར། གནས་ཚུལ་སྤྲད་རོགས་བྱེད། གང་ལྟར་གནས་ཚུལ་ཆེན་པོ་ཆུང་ཆུང་ཕན་ཐོགས་མ་ཐོགས་ལབ་ཡ་ཡོད་མ་རེད་ཟེར། གནས་ཚུལ་ག་རེ་ཡིན་ན་བོད་དོན་གཅིག་ལ་ཕན་ཐོགས་རེད། བྱས་ཙང་གི་ཁྱེད་ཚོ་གི་གནས་ཚུལ་ཁོ་དང་འབྲེལ་བ་ཡོད་པའི་ཐོག་ནས་གནས་ཚུལ་ག་རེ་ཤེས་ཡ་ཡོད་ན་ང་ཚོ་ལ་ལབ་རོགས་བྱེད་ཟེར། གང་ལྟར་མི་དེ་ཁོ་རང་ཡང་གསོན་པོ་འཛིན་བཟུང་བྱས་བྱས་ནས་ལག་པ་བསྡམས་བྱས་འདུག་ས་སྒང་ལ་བཞག་བཞག་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད་ཤག་བྱས་ཙང་གི་གསར་འགོད་པས་ཀྱིས་སྲིད་འཛིན་ཀྲམ་ལ་ད་ཁྱོད་རང་ལ་མེ་མདའ་ཡང་ཡང་རྒྱག་ཡ་གི་གནས་ཚུལ་བྱུང་གི་འདུག་ག་རེ་ལབ་དུས། ད་ལས་གཞི་ཆེན་པོ་དེ་འདྲ་སྐྱེས་དུས་ལས་ཀ་ཆེན་པོ་བྱེད་དུས་རྐྱེན་བར་ཆད་མང་པོ་ཡོང་གི་རེད་ཟེར། ཨ་རི་གི་ལོ་རྒྱུས་ནང་ལོགས་ལ་ཅིག་སྲིད་འཛིན་མེ་མདའ་བརྒྱབ་ནས་གྲོངས་པའི་བརྒྱ་ཆ་དེ་བརྒྱ་ཆ་8་རེད་ཟེར། ད་འདི་ལབ་ན་སྲིད་འཛིན་ཁ་ཤས་ཅིག་ལ་མེ་མདའ་བརྒྱབ་ནས་གྲོངས་པའི་གནས་ཚུལ་ཁོ་རང་གིས་ད་ཁུངས་སྐྱེལ་བྱེད་ཀྱི་ཡོད་པ་དང་། ཨ་ནི་སྲིད་འཛིན་གནད་ཡོད་ཁག་ཅིག་ལ་ཡང་འདུག་སེ་བྱུང་བ་རེད། དེ་གཅིག་ཨ་རིའི་ནང་ལོགས་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་སྲིད་འཛིན་སྐད་གྲགས་ཆེ་དེ་ཚོ་ལ་བྱུང་བ་རེད། ཨ་ནི་ཅི་གང་མ་བྱེད་མཁན་དེ་ཚོ་ལ་རྙོག་དྲ་གང་ཡང་ཡོད་མ་རེད་ལབ་སོ་རེད། འདི་འདྲས་ཀྱི་ལན་འདེབས་བྱས་པའི་གནས་ཚུལ་བཅས་རེད་ཤག་གང་ལྟར་ད་དར་ཞོགས་ཀས་ང་ཚོའི་དེ་ཞོགས་ཀས་ལབ་དགོས་རེད། ཨ་རི་གི་དགོང་མོ་ཡ་ནི་ཕ་གིའི་ཟིང་འཁྲུག་ཆུང་ཆུང་ཞིག་ལངས་པའི་གནས་ཚུལ་བཅས་རེད་ཤག།